ཧ་ལོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ང་ལས་ཀ་ལ་འགྲོ་བསྡད་ཡོད། བྷས་སི་ཊེ་ཤན་ལ། བྷས་སི་ཊེ་ཤན་ལ་བྷས་སྒུག་བསྡད་ཡོད། ད་བྷས་སྒུག་བསྡད་ལ་ན་བྷས་སི་ཊེ་ཤན་སླེབས་རུ་འདུག་དེ་སླེབས་ཚར་སོང་། ཨ་ནི། ཁ་སང་ངས་མ་འདི་བི་ཌིའོ་དེ་ཆུང་ཆུང་ཞིག་བཟོ་དགོས་བསམ། ཁ་སང་ཝི་ཀེན་འདི་ལ། ཁ་སང་གི་ཝི་ཀེན་འདི་ལ་ངས་ཡི་བི་ཌིའོ་བཟོས་ཡོད་རེད་ར། བི་ཌིའོ་བཟོས་ཡོད་རེད་ར། ཡིན་ནའི་བླུག་ཡས་རག་མ་སོང་། དངོས་གནས་བཤད་ན་ང་ཚོ་ས་ཊར་ཌེ་གི་དགོང་དག་བླུག་དགོས་ར། བླུག་ཡས་རག་མ་སོང་། ག་ཅི་ལབ་ན། བློ་བཟང་དེ་བི་ཟི་འདྲ་བོ་ཆགས། བི་ཟི་འདྲ་བོ་ཆགས་བྱས་ནས་བླུག་ཡས་རག་མ་སོང་། ཨ་ནི་ང་ནི་ཨེ་ཌི་ཊིང་བྱེད་ཤེས་ཀྱི་མེད་བ། ང་རང་ཨེ་ཌི་ཊིང་བྱེད་ཤེས་ཀྱི་མེད། ད་ང་རང་བི་ཌིའོ་བཟོ་ང་རང་བླུག་བྱེད་ཟེར་ར། ཨ་ནི་དེ་ཁོ་ལ་སྒུག་བསྡད་དགོས་དེ་འདྲ་ཡོད་མ་ར། ཡང་ང་ད་སྦྱང་དགོས་བསམ་ནས་སྦྱང་ཡ་རག་གི་མི་འདུག་ད་ང་ཉི་མ་གཅིག་ང་རང་ཨེ་ཌི་ཊིང་བྱས་འདུག་ཡག་པོ་སྦྱང་ཡ་ཡིན་པ། ཨ་ནི་སྦྱང་བྱས་ཨ་ནི་ང་རང་བི་ཌིའོ་བཟོས་ང་རང་བླུག་བྱས་ཡིན་པ། ཁ་སང་མི་ལ་བླུག་རོགས་བྱེད་ལབ་ནས་སྒུག་བསྡད་དགོས་མ་ར། ཨ་ནི་དཀའ་ལས་ཁག་པོ་དེ་འདྲ་གང་ཡོད་རེད་བསམ་གྱི་མི་འདུག་ཁ་སང་མི་མང་ཆེ་དེ་ཚོ་ཚང་མ་གཞིས་ཆགས་དེ་བ་དེ་བ་དེ་ཚང་མ་ཁོ་རང་ཚོ་ཕོན་ནང་ལ་ཨེ་ཌི་ཊིང་བྱེད་ཀྱི་འདུག་ཡ། ཨ་ནི་ང་མ་ཤེས་ཡ་སྦྱང་ར་ད་མ་ཤེས་གང་མི་འདུག་འོ་ཅན་ད་ང་རང་ཨེ་ཌི་ཊིང་བྱེད་ཡ་སྦྱང་དགོས་བསམ་སོང་། ཨ་ནི་བི་ཌིའོ་བཟོས་ནས་བཞག་བཞག་ཡོད་རེད། ཨ་ནི་བླུག་ཡས་རག་མ་སོང་། ཨ་ནི་ཚང་མ་ལ་དགོངས་དག་ལབ་ཡིན། ནམ་རྒྱུན་ཡིན་ན་ས་ཊར་ཌེ་ལ་བི་ཌིའོ་བཟོས། ས་ཊར་ཌེ་དགོང་དག་བླུག་གི་ཡོད་ར། ང་ཚོ་མཚན་ལ་བླུག་གི་ཡོད་ར། ཨ་ནི་འོ་དེ་ཁ་སང་བླུག་ཡས་རག་མ་སོང་འདི་ཝིག་འདི་ལ། ཨ་ནི་ད་ཨ་འདྲ་ཅིག་རེད། ད་ང་གཅིག་ན་དེ་རིང་དགོང་དག་འདི་བ་ཞིག་ལ་བླུག་གི་ཡོད་ན་གང་ཞིག་ངས་ཁོ་ལ་བླུག་རོགས་བྱེད་ལབ་དགོས་ར། དུས་ཚོད་ཡོད་ན། ཁྱོད་རང་དུས་ཚོད་ཁོམ་ན་ང་བི་ཌིའོ་དེ་བླུག་རོགས་བྱེད་གི་ལབ་དགོས་ར། མ་ཁོམ་ན་གང་ལབ་ཡ་མེད་ར། ཨ་ནི་འོ་འདི་བྱས་ནས་ཨ་ནི་ཨེ་འདྲ་ཅིག་རེད་ཤག་ད་ལྟ་བྷས་སྒུག་བསྡད་ཡོད། དེ་རིང་གནམ་གཤིས་དེ་གང་ཚ་བོ་འདྲ་ཅིག་རེད་ཤག་གང་ཞིག་71་རེད། 72་རེད། 1་རེད་ཅིག་རེད་ཤག་ར། 1་རེད་2་རེད་ཅིག་རེད་ཤག་ར། ཡིན་ནའི་ཧིའུ་མིཌ་དེ་93་འདྲ་ཅིག་འདུག་ཨ། དེ་ཚ་བོ་རེད་ཤག་འོ་འདི་བྱས་ནས་ད་འོ་དེ་རིང་བི་ཌིའོ་བཟོས་དེ་ག་ཅི་ལབ་ན་ནངས་པོ་འདྲ་ཅིག་རེད། ད་ཞོགས་ཀས་ཆུ་ཚོད་5་དང་སྐར་མ་ག་ཚོད་ཅིག་40་ཅིག་རེད་ཤག་ར། ཨ་ནི་བི་ཌིའོ་བཟོས་དེ་འོ་དེ་བྱས་ནས་བཟོས་ཡིན་པ། བི་ཌིའོ་ཁ་སང་བླུག་ཡས་རག་མ་སོང་། ཚང་མ་བཟོས་ནས་བཞག་ཡོད་རེད་ར། ང་ཚོ་ཝི་ཀེན་ལ་ག་རེ་བྱས་ཡོད་མེད། ག་པར་འགྲོ་ཡོད་མེད་དང་། ཨ་ནི་ཊི་ཤར་དེ་ཚོ་པི་རིན་བྱས་ཡིན་པ། ང་རང་གི་སྔོན་མ་ཊི་ཤར་ཁྱོད་ཚོ་སྔོན་མ་བི་ཌིའོ་བཏང་མཁན་རྙིང་པ་དེ་ཚོ་ལ་ཧ་གོ་གི་རེད་ར། ཨ་ནི་འོ་དེ་ཚོ་པི་རིན་བྱས་ནས་ཚང་མ་བི་ཌིའོ་ཚང་མ་བི་ཌིའོ་དང་ཚང་མ་བཞག་ཡོད་རེད། ཊི་ཤར་ཚང་མ་ཡ་ཡ་ཊི་བེ་ཊན་བི་ལོག་ག་ཊི་ཤར་པི་རིན་བྱས་ཡིན་པ། ཨ་ནི་འོ་དེ་ཚོ་ཚང་མ་བི་ཌིའོ་བཟོས་ཡོད་ར། འོ་དེ་ད་ཕལ་ཆེར་དེ་རིང་དགོང་དག་ངས་བླུག་རོགས་བྱེད་ལབ་བཞག་ཡོད་ར། དུས་ཚོད་ཡོད་ན། ཨ་ནི་མེད་ན་ད་གང་ལབ་ཡ་མེད་ར། ཨ་ནི་འོ་འདྲ་བོ་རེད། ཨ་ནི་འདི་གཞན་པ་གང་ཁ་ཚ་ལབ་ཡ་དེ་ལབ་ཡ་དེ་གང་མི་འདུག་ར། ད་ང་རང་དེ་བྷས་དེ་སྒུག་བསྡད་ཡོད་ར། ཡིན་ནའི་བྷས་གཞན་པ་སླེབས་སོང་། Q18་སླེབས་སོང་། ང་Q47་འགྲོ་དགོས་རེད། ཨ་ནི་འདྲ་བོ་རེད། ཚང་མ་ལོ་བདེ་བོ་ཡིན་གྱི་རེད། ཨ་ནི་འོ་དེ་བི་ཌིའོ་དེ་བླུག་ཡ་རག་མ་སོང་ལབ་ནས་ལབ་དགོས་བསམ་སོང་། ཨ་ནི་ལེཊ་ཆགས་སོང་བླུག་ཡ་ལ། ནམ་རྒྱུན་ན་ས་ཊར་ཌེ་དགོང་དག་བླུག་གི་ཡོད་རེད། ཨ་ནི་བླུག་ཡ་རག་མ་སོང་། ཨ་ནི་ད་ད་ལྟ་ང་ཨ་ནི་གང་ལབ་ཡ་ཁ་སི་དེ་གང་མི་འདུག་མེན་འོ་དེ་ལབ་ཡ་ཡིན་པ། ཨ་ནི་ད་ད་ལྟ་བྷས་ལ་འགྲོ་ལས་ཀ་ལ་འགྲོ་ཡོད་ནས་དེ་བི་ཌིའོ་རྒྱབ་ཡོད་ནས་བྱས་ན་ཆོ་མི་འདུག་ཁ་དེ་ལ་ངས་ནི་ཁོ་རང་ཚང་མ་ཧ་གོ་བར་རག་པ་ཐག་པ་རྒྱབ་དེ་ལ་ཆོ་མི་འདུག་འོ་ཅེ་ངས་ད་ལྟ་བི་ཌིའོ་ཆུང་ཆུང་ཅིག་བཟོས་བཞག་དགོས་བསམ་སོང་། ཁ་སང་ང་ཚོའི་བི་ཌིའོ་དེ་ཚང་མ་ཨབ་ལོཌ་བྱས་ནས་བཞག་ཡོད་རེད། བླུག་ཡ་རག་མ་སོང་ལབ་ནས་ལབ་དགོས་བསམ་སོང་། ཨ་ནི་ངས་ཀྱིས་ད་ལྟ་ཊི་ཤར་བ་ནི་བཟོས་ཡོད་ར། ཡ་ཡ་ཊི་བེ་ཊན་བི་ལོག་པ་ཅིག་ཊི་ཤར་25་ཙམ་ཅིག་བཟོས་ཡོད། ཁ་སང་པི་རིན་བྱས་ནས། འོ་དེ་ཚོ་ཚང་མ་བི་ཌིའོ་བཟོས་ཡོད་རེད། ཨ་ནི་དེ་རིང་སང་ཉིན་མེད་ན་ཨ་ནི་བླུག་ཡ་རག་ན་བླུག་བཞག་དགོས་ར། ཨ་ནི་ཚང་མ་ལོ་ལྕགས་པོ་བྱེད། ཨ་ནི་བི་ཌིའོ་དེ་ཚོ་ལ་ཡག་པོ་ལྟ་ཤག་སབ་སི་ཀ་རའིབ་དཔེ་མང་པོ་འཕར་ཤག་ཨ་ནི་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་ད་དུང་ཡིན་ན་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ང་རང་ཡིན་ན་མིན་ན་གང་ཐུབ་ཐུབ་ཝི་ཀེན་ལ་བི་ཌིའོ་བཟོ་ཡ་ཐབས་ཤེས་བཏང་གི་ཡོད་ར། བི་ཌིའོ་བཟོ་ཡ་ཐབས་ཤེས་བཏང་། ཨ་ནི་དུས་ཚོད་རག་ན་བཟོ་ཐུབ་པ་བྱེད་ཀྱི་ཡོད་ར། ནམ་རྒྱུན་ནས་རྟག་པར་ས་ཊར་ཌེ་དགོང་དག་བླུག་གི་ཡོད་རེད། ད་ད་རེས་འདི་ཝིག་དེ་བླུག་ཡ་རག་མ་སོང་། འོ་འདྲ་ཅིག་རེད། ཨ་ནི་ཡ་ཡ། ཨ་ནི་ཚང་མ་ལོ་ལྕགས་པོ་བྱེད། ཨ་ནི་དེ་རིང་ཉི་མ་དེ་སྤྲོ་ཡོང་རེ་བ་ཡོད། ཨ་ནི་ཡ་ཡ་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཨ་ནི་ང་རང་ཡིན་ན་པའི་དུས་ཚོད་ག་དུས་རག་ན་པ་ནས་བི་ཌིའོ་བཟོ་ཡ་གི་ཐབས་ཤེས་བཏང་གི་ཡོད་ར། ཨ་ནི་ད་ག་ནང་བཞིན་ཚང་མ་ལོ་གི་རྒྱབ་སྐྱོར་ཡག་པོ་གནང་གི་འདུག་ཨ་ནི་ཚང་མ་ལོ་ཐུགས་རྗེ་གནང་། ད་ད་ལྟ་འདི་བི་ཌིའོ་འདི་ཏོག་ཙམ་ནག་ཁུང་འདྲ་བོ་ཆགས་སོང་། ཁ་ཅིག་ལ་ང་ཕྱི་ལོགས་ལ་བྷས་སྒུག་བསྡད་ཡོད། ནག་ཁུང་འདྲ་བོ་ཞིག་ཞོགས་ཀས་སྔ་པོ་རེད་ཤག་ཊའི་མིང་ཅེན་ཇི་ཆགས་ར། ཚང་མ་ཨུལ་ཊ་རེད་ཤག་ཡ་ཡ། ད་ངའི་བྷས་སླེབས་ལ་སྐར་མ་1་མ་གཏོགས་མི་འདུག་ཨ་ནི་ཚང་མ་ལོ་ལ་ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། རྗེས་མ་བརྙན་ཐུང་ཀོན་ཊི་ནིའུ་སི་མུ་མཐུད་ནས་བཟོ་རྐྱང་བྱེད་ཡིན་པ། ཨ་ནི་ཡ་ཡ། ཨ་ནི་ལྕགས་པོ་བྱེད། བཱའི་བཱའི།